གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། རིམ་ལྔ་གདན་རྫོགས་ཀྱི་མཇུག་གི་ཐུགས་སྨོན་དེ་འདི་གསུངས་ཤག་ཚུལ་འདིར་འབད་ལས་ཐོབ་པའི་བསོད་ནམས་དེས། ལམ་བཟང་འདི་དང་ནམ་ཡང་མི་འབྲལ་ཞིང་། བསྟན་པའི་སྙིང་པོ་ཡུན་རིང་གནས་པ་དང་། དེས་མཚོན་འདོད་པ་ཡིད་བཞིན་འགྲུབ་པར་ཤོག་ཟེར་ནས། ཐུགས་སྨོན་ཇི་ལྟར་མཛད་པ་ནང་བཞིན། རྗེ་རིན་པོ་ཆེ་གིས། འོ་རེད། ད་སྟོན་པ་རྡོ་རྗེ་འཆང་གིས་ག་ད་དཔལ་གསང་བ་འདུས་པའི་ད་རྒྱུད་གསུངས་ནས། ད་སྤྱིར་བཏང་བཤད་པ་ཡིན་ན་ཕལ་ཆེར་ད་ལོ་2600་ཙམ་ད་འགྲོ་བསྡད་པ་ཅིག་ཡིན་པ་རེད། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་འདི་དག་མཛད་ནས་ད་ལོ་2000་མ་ཟིན་ཕྱིན་ན། ཨ་ནི་དཔལ་ལྡན་ཟླ་བའི་གསུང་དེ་ཚོ་བྱས་ནས་ད་ལོ་1000་ལྷག་ཡ་1500་འགྲོ་གི་ཡོད་ན་མེད་ན། ད་རྗེ་རིན་པོ་ཆེ་གིས་ལེགས་བཤད་འདི་མཛད་ནས་ལོ་600་ཙམ། ད་ད་ལྟ་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཨ་ནི་རྣམ་གཡེང་འདུ་འཛི་ཆེས་ཆེར་འཁྲུག་བསྡད་པ་ཅིག་གི་དུས་ཚོད་ཡིན་པ་རེད། དེ་དང་ཆབས་ཅིག་ཆགས་སྡང་གི་རུ་འཛིང་བྱས། དེ་ཡི་རྐྱེན་པས་མི་མང་པོ་ཨ་ནི་ད་མནར་གཅོད་མྱོང་དགོས་ཡ། མི་ཙམ་དུ་མ་ཟད་པའི་སྙིང་རྗེ་དང་སྲོག་ཆགས་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་མེད་པ། ཨ་ནི་གྲངས་མེད་པ་ཅིག་ལ་ཡ་ལག་རྩེད་རྩེས་ནས་དེ་འདྲ་ཅིག་གང་ལྟར་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་དུས་ཚོད་དེ། སྤྱིར་ཨ་ནི་འཛམ་བུ་གླིང་འདིའི་སྒང་གི་རིས་སུ་མ་ཆད་པའི་ད་ཆོས་བརྒྱུད། ཅིག་བྱམས་པ་དང་བརྩེ་བ་དགོས་རེད་ཟེར་བསྡད་ཡག་གི་ཆོས་བརྒྱུད་དེ་ཡི་དེ། འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་རེད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ཀྱི་ཨ་ནི་བྱམས་པ་དང་བརྩེ་བ་ཟེར་ནས་བསླབ་བྱ་དེ་ཡི་དེ་གསུང་བ་དང་ཆབས་ཅིག་དེའི་རྒྱུ་མཚན་དེ་གསུང་ཡོང་དུས་ཙང་ནས་འཇིག་རྟེན་བཀོད་པ་པོའི་བདག་ཡོད་མ་རེད། ཨ་ནི་རྟག་པའི་རྒྱུ་ལས་སྐྱེས་པ་ཡང་མ་རེད། རང་རང་གི་ད་མཐུན་པའི་རྒྱུ་ལས་སྐྱེས་པ་རེད། དེ་ལྟ་བུའི་ཨ་ནི་བདེ་སྡུག་གི་རྒྱུ་འབྲས་གཅོད་པ་པོའི་བདག་རང་རྐྱ་བ་ཅིག་མེད་པ་རེད། བརྟེན་ནས་བཏགས་ཙམ་ཞིག་ཡིན་པ་རེད། དེ་འདྲ་འདྲ་བའི་ད་ཚུལ་ལས་བརྩམས་པའི་ཨ་ནི་བྱམས་པ་དང་བརྩེ་བའི་ཉམས་ལེན་དགོས་ཀྱི་རེད་ཟེར་གསུངས་བསྡད་ཡ་དེ་ད་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་ཅིག་རེད། ལྷག་པར་དུ་ཡ་ཨ་ནི་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡག་གི་བསླབ་བྱ་དེ་ད་སྲིད་པ་གསུམ་ན་མེད་པའི་བསླབ་བྱ་ཅིག་ཕལ་ཆེར་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་འདྲ་བའི་ད་སངས་རྒྱས་ཀྱི་ཆོས་ཚུལ་ད་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་གི་བྱང་ཆུབ་ལ་དམིགས། སེམས་ཅན་མཐའ་དག་བྱང་ཆུབ་ཀྱི་ས་ལ་འགོད་འདོད། ད་དེ་འདྲ་ཅིག་གི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ད་ཤེས་དགོས་ཀྱི་ཡོད་རེད། བྱང་ཆུབ་ཟེར་ནས་ང་རང་ཚོ་ད་སངས་རྒྱས་པའི་ཐེག་པ་གོང་འོག་ཚང་མ་ལོག་ལ་ཡ་གྲགས་བསྡད་པ་ཅིག་ཡིན་པ་རེད། རེད་དེ་ཡིན་ནའི་བྱང་ཆུབ་ཀྱི་ངོ་བོ་དཔྱིས་ཕྱིན་པ་ཤེས་ཡ་དེ་ཨ་ནི། སྤྱིར་ཐེག་པ་ཆེན་པོ་ཡང་སྒོས་གསང་སྔགས་དེའི་ནང་ཚན་ནས་ཨ་ནི་གསང་སྔགས་བླ་མེད་ཀྱི་ད་གཞུང་ནས་ཨ་ནི་གསུངས་བཞག་པ་དེ་ད་བྱང་ཆུབ་ཟེར་ཡག་གི་དོན་དག་དེ་ཨ་ནི་དཔྱིས་ཕྱིན་པ་ཅིག་ད་ཁ་སོ་རི་ཕ་གིས་རྟོགས་ཐུབ་ཡག་ཅིག་ཡིན་པ་རེད། དཔྱིས་ཕྱིན་པ་ཅིག་གི་གསལ་བཤད་ཡོང་བསྡད་ཀྱི་ཡོད་རེད། དེའི་གསལ་བཤད་ཡོད་པ་དང་ཆབས་ཅིག་བྱང་ཆུབ་དེ་ཇི་ལྟར་སྒྲུབ་པའི་ཚུལ། ཨ་ནི་དཔྱིས་ཕྱིན་པ་མ་ཚང་བ་མེད་པ། ཨ་ནི་ད་གང་ལྟར་བའི་ཚང་ལ་མ་ནོར་བ་དཔྱིས་ཕྱིན་པ་དེ་ད་གསང་སྔགས་བླ་མེད་ཀྱི་གཞུང་ནས་གསུངས་བསྡད་ཡག་ཅིག་ད། དེའི་ནང་ཚན་ནས་ཨ་ནི་གང་ཞིག་ཐོབ་ན་མཐའ་དག་གཟུང་རུང་ལ། མི་འཇིགས་སྤོབས་པ་མཆོག་སྟེར་འདུས་པའི་ལམ་གསུངས་པ་ནང་བཞིན་གྱི་ཨ་ནི་དཔལ་གསང་བ་འདུས་པ་ད་དེ་མཆོག་ཏུ་གྱུར་པ་བྱས་ཤིང་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ད། རྗེ་རིན་པོ་ཆེ་གིས། བསྟན་པའི་སྙིང་པོ་ཡུན་རིང་གནས་པ་དང་གསུང་ཡག་གི་ད་བསྟན་པའི་སྙིང་པོ་ཡིན་ལུགས་རུ་དེ་འདྲ་ཡིན་པ་རེད། དེ་འདྲ་བ། ད་དེ་འདྲ་ཡིན་དུས་ཙང་ནས་ད་བསྟན་པའི་སྙིང་པོ་ཡུན་རིང་གནས་པ། ད་བསྟན་པའི་སྙིང་པོ་ཡུན་རིང་གནས་ཟེར་ཡ་དེ་དཔེ་ཆ་དེ་ལྷག་བསྡད་པའི་སྐད་ཆ་ཡང་མིན་པ་རེད། ད་དཔེ་ཆ་ནས་བཤད་བཞག་པའི་དོན་དག་དེ་དེ་ཅིག་ཤེས་རྒྱུད། ཅིག་བོད་ཀྱི་རྣམ་པར་རིག་པ་ཟེར་ཡག་གི་རྣམ་རིག་ དེའི་སྟེང་ནས་ཨེ་ནི་དོན་དག་དེ་གི་དེ་ཤེས་བསྡད་མཁན་ཅིག་དང་། དེའི་སྟེང་ནས་དཔེ་ཆ་ནས་བཤད་བཞག་པའི་དོན་དག་དེ་གི་དེ་ཅིག་ད་ཉམས་མྱོང་སྣེ་ཟིན་ཅིག་ལས་མེད་པ་ཡིན་ན་ཡང་དེ་འདྲ་ཅིག་གི་ད་གང་ལྟར་ཚོར་རྒྱུ་ཡོད་བསྡད་པ། ཕ་གི་མྱོང་བས་རིག་རྒྱུ་ཡོད་བསྡད་པ་དེ་འདྲ་ཞིག་ད་བྱུང་བ་ཡིན་ན། ཨེ་ནི་ད་བདེན་པ་གནས་པ་ཟེར་ཟེར་གྱི་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་རིང་དེ་ཅིག་འཆད་ཉན་བྱེད་ཡག་དེ་བསྟན་པའི་སྙིང་པོ་རིང་དུ་གསལ་ཡག་གི་ཞབས་འདེགས་ཅུང་ཟད་ཅིག་ང་ཚོ་སྒྲུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། ང་རང་ཚང་མ་ལོག་ཅེས་པའི་ཨ་སོགས་རེད་པའི་དགའ་སྤྲོ་སྐྱེ་འོས་པ་དང་། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་སྤོབས་པ་སྐྱེ་འོས་པ་ཅིག་རེད། མི་རེད་ཡ། དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་ཅིག་དགའ་སྤོབས་སྐྱེ་འོས་པ་ཅིག་གི་དེ་འདྲ་ཅིག་ཡིན་པ་རེད། ཁ་སང་གོང་ནས་ཞུས་པ་ནང་བཞིན་རེད། བཀའ་དྲིན་སྟོན་པ་བཀའ་དྲིན་ཅན་སྟོན་པ་ནས་ཉེ་བར་བཟུང་བའི་ད་རྨད་དུ་བྱུང་བའི་ད་ག་ཚོད་རེད། སྐྱེས་བུ་དམ་པ་དེ་གྱད་དེ་གི་མཛད་པ་འཕྲིན་ལས་ཀྱི་ཞབས་འདེགས་ང་ཚོ་ཕྲན་བུ་ཅིག་ད་དུས་ད་ལྟ་དུས་གཉན་འཕྲང་དེ་འདྲ་ཅིག་སྐབས་ལ་ཡ་ད་ང་ཚོས་བསྒྲུབས་དང་སྒྲུབ་བཞིན་པ་ཞིག་ཡིན་པ་རེད། ད་འདི་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་གསུངས་པ་ནང་བཞིན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་བློ་དང་མ་འདྲེས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་ང་རང་ཚོས་བྱ་བ་རླབས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། བསྟན་པའི་སྙིང་པོ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད་དེ། ཡང་བློའི་ཟུར་དེ་ནས་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་འདྲེས་ནས་ཡོང་པ་ཡིན་ན། འོ་ད་ཡང་རླབས་ཆེན་པོའི་དགེ་རྩ་སྒྲུབ་བཞག་པ་དེ་དེ་འཕྲོ་བརླག་འགྲོ་གི་རེད། ད་དེ་འདྲ་ཡིན་དུས་བླ་མའི་གཙོ་བོ་ད་གཙོ་བོ་བླ་མའི་ངོས་ནས་ཆ་བཞག་ན་འཇིག་རྟེན་ཆོས་བརྒྱད་ཀྱི་བློ་དང་མ་འདྲེས་པ་ཅིག་གིས། ངས་གསང་བ་འདུས་པའི་རྒྱུད་འཆད་ཉན་བྱས་བྱས་ང་མིང་ཡོང་གི་རེད་བསམ་པའི་བཟོ་འདྲ། མིས་ཅིག་ང་བསྟོད་ར་བཏང་གི་རེད་བསམ་པའི་བཟོ་འདྲ། དེ་འདྲའི་གི་ངའི་བློའི་ཡུལ་དྲན་པ་ཡིན་ན། འོ་ད་ང་ནོར་བ་རེད། ཁྲིད་བཞུགས་ཁྲི་སྒང་བསྡད་དེ་ཡོད་རེད། འཆད་པ་ཆོས་འཆད་ཀྱི་ཡོད་རེད་དེ། ཡིན་ནའི་དོན་གྱིས་ཏེ་སྡིག་པ་བསགས་ཀྱི་ཡོད་རེད། ཚེ་འདི་སྣང་ཞེན་གྱི་གཞན་དབང་དུ་འགྲོ་གི་ཡོད་རེད། དེ་མ་སོང་བ་ཞིག་ངའི་ངོས་ནས་བྱ་དགོས་པ་རེད། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས། འཇིག་རྟེན་ཆོས་བརྒྱད་ཀྱི་བློ་དང་མ་འདྲེས་པ་དེ་འདྲ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྲོགས་པོ་ཁྱེད་རང་ཚོ་ད་དགའ་རོགས་ཅིག་ཡོད་རེད། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས། ཨོ་ཏཱ་ལའི་བླ་མའི་རྩ་ནས་པའི་གསང་བ་འདུས་པའི་ཁྲིད་ཐོབ་ཆོག་ཟེར་ཡ་བཟོ་འདྲ་བྱས་བྱས། ཨ་ནི་རང་ལ་ཉམས་ལེན་ཏིལ་འབྲུ་ཙམ་མེད་པ་ལ་ཡ་མི་ལ་ཅིག་ཡོད་མདོག་མདོག་བྱེད་ཀྱི་བསྡད་ན་འཇིག་རྟེན་ཆོས་བརྒྱད་རེད། སྐབས་རེ་ཡང་འདི་ཤོད་ཅང་ལང་གོ་རེད། དེ་འདྲ་བཤད་རྒྱུ་ཡོད་མ་རེད། དེ་སོང་ང་། ཐུབ་ན་ཉམས་ལེན་ཡག་པོ་བྱས། ཨ་ནི་མ་ཐུབ་ན་ཁ་ཁ་བསྡད། འདི་གལ་ཆེན་པོ་རེད། དེ་སོང་ང་། འོ་དེ་འདྲ་ཞིག་རེད། དེ་ཙང་ང་ད་བསྟན་པའི་སྙིང་པོ་རིང་དུ་གནས་པ་དང་། དད་བརྩོན་འདོད་པ་ཡིད་བཞིན་འགྲུབ་པར་ཤོག་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་འཆད་ཉན་བྱས་ནས་ཅིག་སེམས་ལ་ཡ་ཅིག་ཕ་གི་ཚོར་བ་རུ་ཡོང་བསྡད་པ་ཅིག་ད་དེ་ལ་ཡ་ཅིག་སྙིང་ནས་ད་མོས་པ་ཞིག་སྐྱེས་བྱས། ཅིག་སོ་སོའི་ཚེ་ལྷག་ག་ཚོད་ཡོད་པ་དེའི་དེ་རིང་ལ་ཡ་ད་ལམ་སང་འདི་ལ་ཡ་བག་ཆགས་བཞག་བྱས། ཨ་ནི་དམ་པ་གོང་མ་དེའི་དེ་གི་ཐུགས་ཀྱི་བཞེད་དོན་འགྲུབ་པ་ཅིག་དང་། དམ་པ་གོང་མ་དེའི་དེ་གི་ག་སོགས་རེད་པའི་གི་འགྲོ་བའི་དོན་ལ་ཡ་རྨད་དུ་བྱུང་བའི་ལེགས་བཤད་འདི་ལྟ་བུ་མཛད་བཞག་པ་དེ་ཆུད་ཟོས་སུ་མ་སོང་བ་ཅིག་བྱེད་བསམ་པའི་ང་ཚང་མས་སེམས་ཤུགས་སྐྱེ་དགོས་པ་རེད་ཤག་དད་བརྩོན་འདོད་པ་ཡིད་བཞིན་འགྲུབ་པར་ཤོག་ཅེས་གསུངས་ཤག་འོ་ད་དེ་ལྟར་རིགས་ལྔ་གསལ་སྒྲོན་གྱི་ད་རིགས་ལྔ་གདན་རྫོགས་ཀྱི་ད་བཤད་པའི་མཚམས། གསུམ་པ་བདེན་གཉིས་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ནི། སྔར་བཤད་པ་ལྟར་ཐོ་རངས་འོད་གསལ་བསྒོམ་པ་དང་། དེ་ལས་ཟུང་འཇུག་སྒྲུབ་པའི་ཚུལ་གྱིས་གདམས་ངག་ཕོག་ནས་བསྒོམས་པས། དོན་གྱི་འོད་གསལ་མངོན་དུ་བྱས་པའི་མཇུག་ཐོགས་སུ་སློབ་པའི་ཟུང་འཇུག་འགྲུབ་བོ། དེ་ཡི་སྒྲུབ་ཚུལ་ནི། འོད་གསལ་ལས་ལུགས་ལྡོག་གི་རིམ་པས་ཉེར་ཐོབ་དང་། དེ་ལས་ཉི་འོད་ཚ་བ་ལྟ་བུའི་མཆེད་པ་དང་། དེ་ལས་ཟླ་འོད་བསིལ་བ་ལྟ་བུའི་སྣང་བ་རྣམས་འབྱུང་ངོ་། སྔར་ལུགས་མཐུན་གྱི་དུས་སུ་སྟོང་པ་བཞི་སྔ་མ་སྔ་མ་ལ་ཐིམ་ནས། ག་ཡིན་འདི་ཡང་རེ་གསུངས་ཤག་དེ་ལས་ཉི་འོད་ཚ་བ་ལྟ་བུའི་མཆེད་པ་དང་། ཡང་ཚ་གྲང་སྐད་ཅིག་གསུངས་འདུག་བ། འདི་ག་ཡིན་འདི། ནམ་རྒྱུན་ཡོད་མ་རེད། དེའི་ཚུལ་ནི་ད་དཀར་ལམ་པ་དམར་ལམ་པ་ནག་ལམ་པ་ཟེར་གསུངས་ཤག་དེ་མ་གཏོགས། དེ་ཡང་ད་དཔེ་འདི་གང་གསུང་གོ་ཡིན་ན། ཉི་འོད་ཚ་བ་ལྟ་བུའི་མཆེད་པ་དང་། དེ་ལས་ཟླ་འོད་བསིལ་བ་ལྟ་བུའི་སྣང་བ་རྣམས་འབྱུང་ངོ་། སྔར་ལུགས་མཐུན་གྱི་དུས་སུ་སྟོང་པ་བཞི་སྔ་མ་ཕྱི་མ་ལ་ཐིམ་ནས་མཐར་འོད་གསལ་དུ་གཅིག་ཏུ་སོང་བའི་འོད་གསལ་གྱི་ཡེ་ཤེས་དང་། དེའི་བཞོན་པའི་རླུང་ཁམས་ཕྲ་བ་དང་ལྷན་ཅིག་པ་ལས་གྲུབ་པ། དྲི་མ་དང་འདྲ་བར་བཅད་དུ་མེད་པ། གཞིག་ཏུ་མེད་པའི་རྡོ་རྗེའི་སྐུ། འཕོ་བ་མེད་ཅིང་ཟག་པ་མེད་པ། ཉོན་མོངས་པའི་ས་བོན་ཐམས་ཅད་ལས་གྲོལ་བ། ཆུ་ལས་ཉ་ལྡང་བའམ། གཉིད་ལོག་པ་ལས་སད་པ་བཞིན་དུ་བཞེངས་པའི་སྐུ་ནི་ཟུང་འཇུག་གི་སྐུའོ། དེ་ནི་འོད་གསལ་གྱི་མཇུག་ཐོག་ཉེར་ཐོབ་གྲུབ་པ་དང་དུས་མཉམ་དུ་གྲུབ་སྟེ། ད་རྗེ་རིན་པོ་ཆེ་གང་ལྟར་གསུང་གཞན་དག་ མང་པོ་ཅིག་ནང་ཁ་སང་ག་མི་ཞུས་པ་ནང་བཞིན་རེད། སྣང་བ་གསུམ་གྱི་ལུགས་ལྡོག་གི་སྣང་བ་གསུམ་གྱི་རྗེས་ལ་ཡ་ཨ་ནི་སྒྱུ་ལུས་ཐོབ་ལུས་དེ་འགྲུབ་ཡ་གསུང་གི་ཡོད་རེད། ད་ཨ་ད་དེ་རྗེ་རིན་པོ་ཆེ་གིས་ད་པའི་ཉམས་མྱོང་གི་སྟེང་ནས་པའི་ཐག་ཆོད་པ་ཞིག་ད་སྐུ་ཚེ་སྨད་ཀྱི་གསུང་ནང་ལོགས་ལ་ད་འདི་གསུངས་པ་རེད། དེ་ནི་འོད་གསལ་གྱི་འཇུག་ལྡོག་ཉེར་ཐོབ་སྒྲུབ་པ་དང་མཉམ་དུ་གྲུབ་སྟེ། ཤི་བའི་འོད་གསལ་ལས་ལུགས་ལྡོག་ཏུ་ལངས་པའི་ཉེར་ཐོབ་སྒྲུབ་པ་ན་བར་དོ་འགྲུབ་པ་བཞིན་ནོ། ཀརྨ་རིན་པོ་ཆེ་ཁ་སང་ང་ཚོ་ཚན་རིག་ཚོགས་འདུ་ཡོད་པ། ཁོ་ཚན་རིག་ཚོགས་འདུ་ང་ཚོ་འདི་གས་བྱུང་སོང་ང་། ངས་འདི་ལབ་ཀྱི་བསྡད་པ་རེད། སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་ད་དེ་ཕལ་ཆེར་འོད་གསལ་ཡིན་པ་ཡོད་ཟེར་གི་ཁ་སང་ལབ་པ་རེད། འདི་ང་ནོར་ཤག་འདི་རེད་མི་འདུག་ཁྱེད་རང་ཚོ་ཁ་སང་ཚན་རིག་ཚོགས་འདུ་ཡོད་མཁན་ཁྱེད་རང་ཚོ་ཁ་ཤས་ཕལ་ཆེར་དྲན་དུ་ཡོད་རེད། ཁ་སང་ང་ཚོ་ཡི་གེ་ཚན་རིག་ཚོགས་འདུ་ས་ལ་ཡ་ཨེ་ནི་བར་དོ་འགག་ནས་ཨེ་ནི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་དེ་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་མཛོད་ནས་བཤད་བསྡད་ཡ་འདི་ཕལ་ཆེར་འོད་གསལ་གྱི་གནས་སྐབས་རེད་ཤག་ཁ་སང་སྐད་ཆ་བྱུང་བ་འདི་ངས་ནོར་ཤག་ཉེར་ཐོབ་སྐབས་རེད་ཤག་བར་དོ་འགག་པ། ད་འགག་པའི་གནས་སྐབས་དེ་འོད་གསལ་བྱས། བར་དོ་འགག་ཨ་ནི་འོད་གསལ་འགག་ནས་དེའི་ཨ་ནི་ག་ས་འཇུག་པ་དེ། ཡང་ཁོ་རང་ཡང་བར་དོའི་འཆི་བ་འོད་གསལ་འགག་ནས་དེའི་འབྱུང་བ་ལུགས་ལྡོག་གི་ཨ་ནི་ཉེར་ཐོབ་སྒྲུབ་པའི་གནས་སྐབས་ལ་ཡང་མངལ་དུ་ཉིང་མཚམས་སྦྱར་བཞག་པའི་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་ཡ་དེ་ཉེར་ཐོབ་རེད་ཤག་ཁ་སང་ངས་གྲོགས་འཁྲུག་བཞག་སྟེ། དེ་གཞན་དག་ཚོ་ཁྱེད་དེ་དམིགས་བསལ་ཞུ་དགོས་ཀྱི་མི་འདུག་ཁ་སང་ང་ཚོ་ཚན་རིག་ཚོགས་འདུ་ངས་འདི་ལབ་ཀྱི་བསྡད་པ་རེད། དེ་ང་ནོར་ཤག་ངས་ནོར་བ་དེ་ཡང་ནོར་ཤག་ཟེར་ཞུ་ཤེས་ན་མ་གཏོགས། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ཀྱི་རྣམ་བཤད་ནང་ལོགས་ལ་དེ་གསུངས་འདུག་ག་འདུག་ག་ཡ། ཁ་སང་རང་ཡོད་རེད། དེ་དུས་མ་ལབ་བྱས་དེ་དུས། ཡ་ཡ་ཡ། བར་ད་འདི་བྱས་ཡ། ཨོ། ཉེར་ཐོབ་སྒྲུབ་པ་དང་མཉམ་དུ་གྲུབ་སྟེ། ཤི་བའི་འོད་གསལ་ལས་ལུགས་ལྡོག་ཏུ་ལངས་པའི་ཉེར་ཐོབ་སྒྲུབ་པ་ན་བར་དོ་འགྲུབ་པ་བཞིན་ནོ། འདིར་རིམ་ལྔ་ལས། འཁོར་བ་དང་ནི་མྱ་ངན་འདས། རྟོག་པ་གཉིས་པོ་སྤངས་པས་ན། གང་དུ་དངོས་པོ་གཅིག་གྱུར་པ། ཟུང་དུ་འཇུག་ཅེས་དེ་ལ་བཤད། ཅེས་པ་ནས། གཟུགས་ཅན་དང་ནི་གཟུགས་མེད་ཅེས། རྟོག་པ་གཉིས་པོ་སྤངས་པས་ན། གང་ཞིག་གཞི་རྟོགས་རྣལ་འབྱོར་དབང་། དེ་ནི་ཟུང་འཇུག་ཐོབ་པའོ། ཞེས་པའི་བར་གྱི་ཟུང་འཇུག་23་གསུངས་སོ། ཡང་ན་ཟུང་འཇུག་21་། ཡང་ན་23་པ་ཡིད་བསྡུའི་ཁྱད་པར། དེ་ལ་ཟུང་འཇུག་གི་སྐད་དོད་ཡུ་ག་ན་ཏའི། ཡུག་ནི་ཟུང་། ན་ཏ་ནི་གཉིས་མ་ཡིན་པ་སྟེ་གཉིས་གཉིས་མ་ཡིན་པར་འགྱུར་བ་ཡིན་ལ། དེའི་དོན་ལ་གཉིས་ལས། དང་པོ་སྤངས་པ་ཟུང་འཇུག་ཟེར་ཡ་དེ། དང་པོ་སྤངས་པ་ཟུང་འཇུག་དེ་ནི་འཁོར་འདས་ལ་སོགས་པའི་གཉིས་ཆོས་རྣམས་ལ་གཉིས་སུ་འབྱེད་པའི་བདེན་འཛིན་གྱི་ཀུན་རྟོག་སྔར་བཤད་པའི་སྔགས་ཀྱི་ཐུན་མོང་མ་ཡིན་པ་འོད་གསལ་བདེ་བ་ཆེན་པོའི་ཡེ་ཤེས་ལ་བརྟེན་ནས་སྤངས་པས་རྟོག་པ་དེ་ཡིས་མི་ཕྱེད་པའི་གཉིས་མེད་དུ་སོང་བའི་རྡོ་རྗེ་སྐུ་ཐོབ་པའི་ཟུང་འཇུག་དང་། སྤངས་པ་ཟུང་འཇུག་ཏུ་བྱས། ད་གཉིས་པ་རྟོགས་པ་ཟུང་འཇུག་ཟེར་ཏེ་ཟུང་འཇུག་གཙོ་བོ་དེ། གཉིས་པ་ནི་ལུས་སྒྱུ་མའི་སྐུ་རུ་སོང་བའི་རྗེས་དེ་ནས་སླར་ཡང་སྟོང་པ་ཉིད་ལ་མཉམ་པར་བཞག་ནས། ད་དེ་དག་གི་གནས་སྐབས་ལ་ཡང་སྡུད་རིམ་གྱི་དམིགས་པ་ཞིག་ལ་བྱེད་མི་དགོས་པར་སྟོང་ཉིད་ལ་ནམ་མཉམ་པར་བཞག་པ་ན་ཨེ་ནི་འོད་གསལ་ཤར་ཡོང་བ་ཡིན་པ་རེད། རང་དབང་མེད་པར་ཨེ་ནི་རླུང་སེམས་དེ་འདུས་འགྲོ་གི་འདུག་བ། རགས་པའི་རླུང་སེམས་དེ་དེ། ས་གཉིས་པ་ནི་སྒྱུ་མའི་ལུས། སྒྱུ་མའི་ག་ས་ལུས་སྒྱུ་མའི་སྐུ་རུ་སོང་བའི་རྗེས་དེ་ནས་སླར་ཡང་སྟོང་པ་ཉིད་ལ་མཉམ་པར་བཞག་ཡོང་དུས་ཙང་ནས་ཨེ་ནི་གློ་བུར་བའི་རླུང་སེམས་དེ་དེ་རང་བཞིན་གྱིས་ཕར་འགགས་ནས་ཨེ་ནི་གཉུག་མའི་འོད་གསལ་མངོན་དུ་བྱས་ཡོང་གི་ཡོད་རེད། དེ་ཨེ་ནི་དོན་དམ་བདེན་པ་མངོན་སུམ་དུ་རྟོགས་བསྡད་མཁན་གྱི་དོན་གྱི་འོད་གསལ་གྱི་ཡེ་ཤེས་ནམ་སྐྱེས་པ་ན་ཨེ་ནི་སྐུ་ལུས་སྒྱུ་མའི་ལུས་དེ་དང་དག་པའི་སྒྱུ་མའི་ལུས་དེ་དང་ཐུགས་དོན་གྱི་འོད་གསལ་གྱི་ཡེ་ཤེས་གཉིས་རྟེན་དང་བརྟེན་པར་དུས་གཅིག་ཏུ་ཚོགས་བསྡད་པ་དེ་ཡང་ངོ་བོ་གཅིག་ཏུ་ཡོད་བསྡད་མཁན་དེ་འདྲ་དེ་ད་ཟུང་འཇུག་གི་གཙོ་བོ།